ད་རེས་ཉེ་ཆར་རེས་གཟའ་པ་སངས་ཀྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཏོག་དབྱིབས་ནད་དུག་གི་སྙུང་གཞིའི་རྐྱེན་གྱིས་སྲིད་འཛིན་ཕོ་བྲང་གི་ཉེ་འགྲམ་དུ་ཡོད་པའི་ཝོལ་ཊར་རིཌ་དམག་མིའི་སྨན་ཁང་དུ་སྨན་བཅོས་ཀྱི་ཆེད་དུ་ཕེབས་ཡོད་པ་རེད། དེའི་རྗེས་སུ་སྲིད་འཛིན་ཌོ་ནལ་ཊམ་གྱི་སྨན་པ་ཚོས་ཏོག་དབྱིབས་ནད་དུག་གི་ཛ་དྲག་སྨན་བཅོས་རིམ་པ་ཞིག་གནང་བའི་ཆུ་ཚོད་72་ཙམ་གྱི་རྗེས་སུ། རེས་གཟའ་ཟླ་བའི་ཕྱི་དྲོ་སྲིད་འཛིན་ཌོ་ནལ་ཊམ་ཝོལ་ཊར་རིཌ་སྨན་ཁང་ནས་ཕྱིར་ཕེབས་ཐོན་གནང་སྐབས་ཁོ་རང་དྲག་སྐྱེད་བྱུང་ཡོད་པའི་རྣམ་འགྱུར་སྟོན་པའི་རྗེས་ལ། ཐད་འཕུར་གནམ་གྲུའི་བརྒྱུད་ནས་སྲིད་འཛིན་ཕོ་བྲང་དུ་ཕྱིར་ཕེབས་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱི་སྨན་པ་ཤོན་ཁོན་ལེ་གིས། སྲིད་འཛིན་ཌོ་ནལ་ཊམ་དྲག་སྐྱེད་བྱུང་སྟེ་སྨན་ཁང་ནས་ཕྱིར་ཕེབས་ཆོག་པའི་ཆ་རྐྱེན་ཚང་འདུག་ཅེས་དང་། སྲིད་འཛིན་ཕོ་བྲང་དུ་ཉིན་མཚན་ཁོར་ཡུག་ཏུ་སྨན་པ་ཕུལ་བྱུང་ཁག་གིས་གཟའ་འཁོར་གཅིག་གི་རིང་ལ་སྨན་བཅོས་མུ་མཐུད་ནས་གནང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་འཛིན་ཕོ་བྲང་དུ་ཕྱིར་ཕེབས་གནང་མ་ཐག་ཁོང་རང་རིང་མིན་སྲིད་འཛིན་འོས་བསྡུའི་ལས་འགུལ་ཁག་གི་ནང་ལ་ཕྱིར་ལོག་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་མ་ཟད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་འཕྲུལ་འབྲེལ་དྲ་རྒྱའི་ཐོག་ལ། ཕྱི་ཟླ་10་པའི་ཚེས་15་རེས་གཟའ་ཕུར་བུའི་ཉིན་མོ་དེར་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་དང་མཉམ་དུ་བགྲོ་གླེང་གི་ཐོག་ལ་ཕེབས་ཞུགས་ཀྱི་ཆེད་དུ་ངང་སྒུག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་བསྟན་བཤིག་རྣམ་གཉིས་ལ་ཏོག་དབྱིབས་ནད་རིམས་འགོས་ཁྱབ་བྱུང་ཡོད་མེད་ཀྱི་བརྟག་དཔྱད་རིམ་པ་ཐེངས་གཉིས་ཙམ་གནང་བའི་རྗེས་སུ་ཡང་ཁོང་གཉིས་ལ་ནད་དུག་མེད་པ་ཁ་གསལ་ར་འཕྲོད་བྱུང་ཡོད་པ་དང་། སྐུ་ཞབས་ཇོ་བྷའི་ཌེན་གྱིས་སྲིད་འཛིན་འོས་བསྡུའི་ཆེད་དུ་གསུང་བཤད་སོགས་ཀྱི་ལས་འགུལ་རིམ་པ་མུ་མཐུད་སྤེལ་བཞིན་པ་དང་། ཕྱི་ཚེས་15འི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་དང་བགྲོ་གླེང་ཐེངས་གཉིས་པ་དེ་གནང་རྒྱུ་ཡིན་པ་རེད། དེ་བཞིན་དེ་རིང་རེས་གཟའ་ལྷག་པའི་ཉིན་མོ་སྤྱི་མཐུན་ཚོགས་པའི་སྲིད་འཛིན་གཞོན་པ་མའིག་ཕེན་སི་དང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཀ་མ་ལ་ཧེ་རིས་རྣམ་གཉིས་ཀྱི་དབར་ལ་བགྲོ་གླེང་དེ་གནང་གི་ཡོད་པ་རེད། ཨ་མི་རི་ཀའི་ཇོན་སི་ཧོབ་ཀིན་གཙུག་ལག་སློབ་གྲྭའི་ནད་རིམས་རྟོག་ཞིབ་སྡེ་ཚན་གྱིས་གསུངས་གསལ་བྱས་ན། ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་ད་ལྟ་བར་དུ་ཀོ་བིཌ་19་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་འདི་མི་གྲངས་ས་ཡ་7་དང་གྲངས་ཆུང་5་ལྷག་ཟིན་ཡོད་པ་དང་། དེ་བཞིན་མི་གྲངས་210,000་ལྷག་ཙམ་ཞིག་ནད་རིམས་འདིའི་རྐྱེན་གྱིས་འཆི་སྐྱོན་བྱུང་ཡོད་པ་རེད།